ད་རིང་ང་ཚོ་དེའི་སློབ་ཚན་བརྒྱད་པ་དེ་བྱས། ཁ་སང་ང་ཚོ་ག་རེ་ཟ། pronoun སྦྱངས་རོ། He, she, they, we, it ལབ། ད་རེས་a དང་an ཁོང་ཚོ་གཉིས་ལ་ག་ལབ་དགོས་རེད། Articles ར། A དང་an བྱས། Articles ད་articles ནང་ལ་ཡང་གཞན་པ་གཅིག་ཡོད་ར། The ལབ་ཤོག་ཁོང་ཚོ་གསུམ་ལ་article ལབ། ད་ཡིན་ནའི་ད་ལྟ་ཁོང་ཚོ་གཉིས་སྦྱང་ཡ་བྱས། གང་ལ་ཁོང་ཚོ་གཉིས་འདྲ་བོ་རུ་ཆགས་ད་ར། དོན་དག་དུ་མ་སོང་གཅིག་རེད། ཞིག་ལབ་ཡོད་ང་རང་ཚོ་བོད་སྐད་ནང་ལ། མི་ཞིག་ཨ་ནི་དེབ་ཞིག་དེ་འདྲས་ལ། ང་ཚོ་a དང་an བེད་སྤྱོད་བྱས་བྱས་ཁོ་ལ་articles ལབ་ར། དེ་ནས་look at these pictures and read the words. ཨ་ནི་གཤམ་གྱི་པར་རིས་དེ་ཚོ་ལ་ལྟ་བྱས། ཨ་ནི་ཚིག་དེ་ཚོ་ཀློག་ཤོག་ར། Words, read the words. ཚིག་དེ་ཚོ་ཀློག་ཤོག་པར་རིས་དང་པོ་དེ། An ice cream. An elephant. A tree. A boy. A shirt. A cat. An umbrella. An alligator. An owl. ར། ད་ང་ཚོ་ལྟ་བ་ཡིན་ན། ice cream གཅིག་ཡོད་ར། ཡིན་ནའི་ཁོ་ལ་an ག་ཅི་ལབ་ལབ་ན། ཁོ་ཚོ་དེ་ལ་དམར་རྟགས་བརྒྱབ་འདུག I ལ། I དེ་ག་རེ་འདུག་ང་ཚོ་དབྱངས་ལྔ་ཅིག་ཡོད་ཨ། དབྱིན་ཇི་ནང་ལ། A དང་E དང་I དང་O དང་U ར། ཁོང་ཚོ་ལྔ་འདི་གི་སྒྲ་འདི་ལ་ཡོད་བྱས་སྔོན་ལ་ཡོད་པ་ཡིན་ན། ཨ་ནི་ག་ཅི་རེད། ཁོང་ཚོ་གི་ཞིག་ཚབ་ལ། a ཚབ་ལ་an བེད་སྤྱོད་བྱས་ར། Ice cream ཞིག་དེ་ནས་an elephant ཡང་ག་རེ། E དེ་vowel རེད་བ། དེ་རྐྱེན་གྱིས་an elephant ར། མཚོན་སྒྲ་དེ་རྐྱེན་གྱིས་བྱས། ཁོ་ལ་བརྟེན་ནས་ཁོ་ལ་བྱུང་ར། E དེ་ལ་བརྟེན་ནས་an བྲིས་པ་ཅིག་ད་དེ་ལ་a tree ག་ཅི་ལབ་ན། T དེ་ལ་ལྟ་ནས་a བྲིས་པ་ཅིག་ག་ཅི་ལབ་ན། T དེ་vowels མ་རེད་བ། Consonant རེད་བ། གསལ་བཤད་ཆགས་དེ་རེད་བ། དེ་གིས་ཁོ་ལ་a tree ལབ་ཆོག་རེད། དེ་ནང་བཞིན་གྱི་a boy། Boy གི་ཚིག་ནང་ལོགས་ལ་letter B དེ་ལ་ལྟ་ནས་a བྲིས་རང་ཚོ། ག་ལབ་ན་བུ་ཞིག་ག་ལབ་ན་B དེ་consonant ཆགས་དེ་རེད་བ། དེ་ནང་བཞིན་a shirt། འོག་འཇུག་ཞིག་ར། འོག་འཇུག་འདི་ག་རེ། འདི་ཚིག་གི་ནང་དུ་S ལ་ལྟ་ནས་a shirt དེ་ས། སོ་ཁྱད་པར་ཧ་གོ་ས། An ལབ་འདི་ཚིག་འདི་གི་མདུན་དང་ཤོས་འདི་vowels ཡིན་པ་རྐྱེན་གྱིས། ཨ་ནི་ང་ཚོ་an བེད་སྤྱོད་བྱས་བྱས། ཚིག་འདི་ཚོ་གི་མདུན་དང་པོ་ཡི་གེ་དེ་ཨ་ནི་གསལ་བཤད་ཡིན་ཙང་གི་ཞིག་ཚབ་ལ་a བེད་སྤྱོད་བྱེད་ཀྱི་རེད། དེ་ནང་བཞིན་གྱི་a cat ར། C ལ་ལྟ་ནས་cat a ཆགས་ར། དེ་ནང་བཞིན་umbrella A གི་སྒྲ་ལས་དང་U གི་སྒྲ་ལས་ཙམ་པ་an ཆགས་ར། An umbrella. དེ་ནས་an alligator A ནས་A ལ་ལྟ་ནས་ཁོ་vowel ཆགས་བསྡད་རེད། དེ་གིས་an ཟེར། དེ་ནང་བཞིན་an owl ར། Owl ལབ་ན་འུག་པ་བྱས། O དེ་ཡི་རྐྱེན་གྱིས་ཁོ་an ཆགས་བསྡད་ར། ད་འདི་ཚར་བ་ན་འོག་ལ་ཁོང་ཚོས་འགྲེལ་བཤད་དེ་རྒྱག་བཞག་ར། Name me words such as ice cream, elephant, owl, alligator, and umbrella begin with I, E, O, A, and U ར། Ice cream དང་elephant ཁོང་ཚང་མ་ལ་ག་རེ་ནས་འགོ་ཚུགས་འདུག་རེ་རེ་ལྟ་བ་ན་I དང་E དང་O དང་A དང་U ནས་འགོ་ཚུགས་འདུག These are vowels. ཁོང་ཚོ་ཨ་ནི་ཚིག་འདི་ཚོ་ག་རེ། ཚིག་མ་རེད་ད། ཡི་གེ་འདི་ཚོ་ག་རེ། Vowels ཆགས་བསྡད་རེད། དབྱངས་ཆགས་བསྡད་རེད། We use an when the words begin with vowel sounds. ར། འདི་གནད་འགག་ཆགས་བསྡད་རེད། ང་ཚོའི་གི་ཚིག་དེ་ག་རེ། ག་རེ་ང་ཚོ་an བེད་སྤྱོད་བྱེད་ཀྱི་རེད་ད། ག་རེ་སྔོན་ལ། ཚིག་འདི་གལ་སྲིད་འགོ་བཙུགས་ས་འདི་words begin ར། འགོ་བཙུགས་ཡ་འདི་ག་རེ་ནས་འགོ་བཙུགས་ཀྱི་ཡོད་ན་vowel sounds། དབྱངས་ཀྱི་སྒྲ་ནས་འགོ་བཙུགས་ཀྱི་ཡོད་ན་owl, alligator, umbrella ར། ང་ཚོས་an བེད་སྤྱོད་བྱེད་ཀྱི་རེད་ར། Name me words སྔོན་ལ། So name me words such as boy, tree, shirt, and cat begin with the sounds of B, T, S, and C ར། ཨ་ནི་མིང་ཚིག་ག་རེ་ག་རེ་འགྲོ་བ་ལབ་ན་such as ལབ་ན་ག་རེ་གང་དང་གང་ལབ་ན་B, boy དང་tree དང་shirt དང་cat དེ་ཚོ་ག་ནས་འགོ་བཙུགས་ལབ་ན་with sounds ར། སྒྲ་ག་རེ་ཡིས་འགོ་བཙུགས་ལབ་ན་སྒྲ་B དང་སྦ་དང་ཁྲ་དང་ས་དང་ཁ་འགོ་བཙུགས་འདུག So these are consonant sounds. ཁོང་ཚོ་ག་རེ་ཡི་སྒྲ་རེད་ལབ་ན་consonant sound རེད། སྒྲ་རེད། So we use a with these words. འདི་ཚོ་རིགས་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ལབ་ན་a བེད་སྤྱོད་བྱེད་ད་ར། ད་ཡིན་a དང་an དོན་དག་ག་རེ་ཞིག་ལབ་དེ་ར། There are 26 letters in the English alphabet. དབྱིན་ཇི་གི་གསལ་བྱེད་ནང་ལ་ཡི་གེ་ག་ཚོད་རེད། 26ཡོད་རེད་ད། 21 are consonant and five are vowels. འདི་ནང་ལོགས་ལ་ཨ་ནི་21དེ་consonant རེད། ལྔ་དེ་vowels རེད། So vowels ག་རེ་ག་རེ་རེད། A, E, I, O, U ཁོང་ཚོ་ལྔ་དེ་བྱས། Consonants དེ་ལྷག་མ་ཚང་མ་B C D F G H J K L M O N O, sorry, N P Q R S T V W X Y Z ར། འདི་རེད། ད་གནད་འགག་དེ་ག་རེ། ཨ་དང་ཨེན་གཉིས་ཀ་ག་རེ་ལ་བེད་སྤྱོད་བྱེད་དགོས་རེད། ཅ་ལག་དངོས་པོ་མིང་ཚིག་ཅིག་གི་མདུན་ལ་ཞིག་ལབ་དེ་བེད་སྤྱོད་བྱེད་དུས་ཙམ་པ་རེད་བ། ཚིག་ག་རེ་ཡིན་ཚང་མ་ལ་ཨ་འགྲོ་མ་རེད་བ། ག་རེ་ལ་འགྲོ་རེད། ཨ་དང་ཨེན་གཉིས་ཀ་མིང་ཚིག་ཡིན་པ་ལ་རེད་བ། མིང་དགོས་རེད་བ། འོ་འདིར། ད་དེ་ནང་བཞིན་ཨེག་སར་སའིཛ་དང་པོ་དེ་རྒན་ལགས་ཀྱིས་བཟོ་བ་གཅིག་གཉིས་ངས་ག་རེ་གསལ་བཤད་བྱས་བྱས་རྒན་ལགས་ཀྱིས་བཟོ་བ་འདི་ཚོ་མུ་མཐུད་བྱས་དེ་རེད་བ། Write a or an before these words. ད་ཚིག་འདི་ཚོ་སྔོན་ལ་ཨ་དང་ཨེན་གང་རུང་ཅིག་བྲིས་ཤོག་ལས་སླ་པོ་ཆགས་དེ་རེད་བ། དོན་དག་འདི་ཚོ་ངེས་པ་བྱས། དེ་ཡ་དེ་ག་རེ་ལ་ལྟ་དགོས་རེད། ཚིག་འདི་ཚོ་སྔོན་གྱི་ཝ་ཝེལ་རེད་དོ་ཡང་ན་ཝ་ཝེལ་གྱི་སྒྲ་སླེབས་འདུག་ཡང་ན་ཁོན་སོ་ནན་ཊི་གི་སྒྲ་སླེབས་འདུག་ལྟ་ཡ་རེད་བ། དང་པོ་དེ་ཨ་ལ་ཡོན་ར། ལ་ཡོན་ཨེལ་དེ་ཁོན་སོ་ནན་ཊི་སྒྲ་སླེབས་འདུག་བ། བྱས་ཙང་ཨ་བྱས། གཉིས་པ་དེ་འདྲ་ཆ་བཞག་ན་པེ་རོཊ། ཕ་གི་སྒྲ་སླེབས་འདུག་སོ་ཨ་པེ་རོཊ། ཁར་ལ་ཁ་གི་སྒྲ་སླེབས་འདུག་ཁོན་སོ་ནན་ཊི་ཆགས་བསྡད་རེད། ཨ་ཁར། ཨ་ཁར་བྱས་དེ་ར། དེ་ནང་བཞིན་མུ་མཐུད་འགྲོ་ཡ་བྱས། ནས་ཨེག་སར་སའིཛ་གཉིས་པ་དེ། What are their jobs? Use a or an before the right word from the box. What are their jobs ལབ་ན་ཁོང་ཚོ་གི་ལབ་དེ་ར། their ལབ་ན་ཁོང་ཚོ་གི། ཁོང་ཚོ་གི་ལས་ཀ་ག་རེ་རེད་ལབ། ལབ་ན་ད་ཁོང་ཚོ་དཔེ་བཞག་ན་ཌེན་སར་ལབ་ན་ཌེན་སར་གི་ལས་ཀ་ག་རེ་ལབ་ན་ཌེན་སི་འཁྲབ་ཡ་རེད་བ། འོ་འདྲ་བྱས། ད་དེ་སོ་སོའི་དོན་དག་ཧ་གོ་འགྲིག་རེད་བ། དེ་ནས་use བེད་སྤྱོད་བྱེད་ཤོག་ཨ་ཡང་ན་ཨེན་བེད་སྤྱོད་བྱེད་ཤོག་སུ་སྔོན་ལ། The right word before from the box. བོག་སི་ནང་ལོགས་ཀྱི་ཚིག་རན་པ་ཅིག་ད་ཁོང་ཚོ་པར་རིས་འདུག་བ། པར་རིས་ལ་དཔག་པའི་ལས་ཀ་ག་རེ་འདུག་འདི་ན་བདམས། ཨ་ནི་འདི་ནས་སྔོན་ལ་ག་རེ་བསྟན་དགོས་རེད། བེད་སྤྱོད་བྱེད་དགོས་རེད། ཨ་དང་ཨེན་གང་རུང་ཅིག་བྱེད་དགོས་རེད་བ། ཁོ་ལབ་ན་མི་གཅིག་གི་རེད་བ། དཔེ་ཆ་བཞག་ན་a policeman། འདི་ནང་ལ་བལྟས་རེད་བ། འོ་ཁོ་པོ་ལིས་རེད་བ། ད་འདི་ནང་ལ་ག་བ་འདུག་པོ་ལིས་མེན་དེ་འདུག་བ། པོ་ལིས་མེན་དེ་ཞིག་བྲིས། ཨ་ནི་a policeman ག་ལབ་ན་པོ་ལིས་མེན་གཅིག་གི་འདུག་བ། ག་ལབ་ན་འདི་ཡ་ཨ་ག་ཅིག་བྲིས་བ་ལབ་ན་པི་ནས་འགོ་ཚུགས་འདུག་བ། A policeman བྱས། ད་དེ་ལ་ལྟ་བ་ན་མོ་ག་རེ་རི་མོ་རུ་ཞིག་བྲིས་འདུག་བ། རི་མོ་ལྟ་བ་ན་འདི་ནང་ལ་ག་རེ་འདུག་རན་པ་ཅིག་ཌེན་སར་མ་རེད། ཌ་རའི་ཝར་མ་རེད། ཌོག་ཊར་མ་རེད། ཨེ་ལེག་ཊི་རི་ཤན། ཨེ་ལེག་ཊི་རི་ཤན་ལབ་ན་གློག་བཟོ་མཁན་རེད་འདུག་འོ་འདི་བྱས། སོ་ཨར་ཊིསི་རེད་བ། ཨར་ཊིསི་ལབ་ན་རི་མོ་བྲིས་མཁན། སོ་ཨར་ཊིསི་ག་ནས་འགོ་བཙུགས་འདུག་ཨ་ནས་འགོ་བཙུགས་འདུག་ཨ་ཡི་སའུན་ཌི་འགོ་བཙུགས་དུས་ཙམ་པ་ལ་ག་བྲིས་ཡོད་རེད། An artist. ད་འདི་ལྟ་བ་ད་ག་རེ་འདུག་སྨན་པ་རེད་འདུག་སྨན་པ་ལ་ག་ལབ་རེད། ཌོག་ཊར། ཌི་ནས་འགོ་ཚུགས་འདུག་ག་བྲིས་ཡོད། A doctor རེད། An doctor རེད་བསམ་བཏང་བྱས། འདི་གློག་བཟོ་དུས་ད་ཁོ་ག་རེ། Electrician. Electrician ཤན་འགོ་ཚུགས་ར། ཨ་ནི་ཁོ་ག་རེ་འགོ་ཚུགས་འདུག་ཨི་ནས་འགོ་ཚུགས་འདུག་ཨེ་ནས་འགོ་ཚུགས་འདུག་སོ་ག་བྲིས་ཡོད་རེད། ཨ་བྲིས་ཡོད་རེད། ཨེན་བྲིས་ཡོད་རེད། དེ་ནང་བཞིན་ཁོ་ག་བྲིས་འདུག་བཱས་བཏང་བསྡད་འདུག་ཨ་ནི་བཏང་མཁན་ལ་ཌ་རའི་ཝར་འཁོར་ལོ་བ་ལ། དེ་ནང་བཞིན་ཁོ་གཞས་འཁྲབ་བསྡད་འདུག་ཌེན་སར། དེ་ནང་བཞིན་མདུན་ལ་ཡི་གེ་དེ་ག་ཨ་དང་ཨེན་གང་རུང་ཅིག་སྦྱར་རེད། དེ་ནས་གསུམ་པ་འདི། Complete these sentences using a or an. ད་ཚིག་གྲུབ་འདི་ཚོ་སྐོང་ཤོག་ར། ག་རེ་གིས་སྐོང་དགོས་རེད། ཨ་དང་ཨེན་གང་རུང་ཅིག་གིས་རྒྱང་ནས་སྐོང་ཤོག I am an engineer ར། ཨིན་ཇི་ནི་ཡར་ལབ་ན་འཆར་འགོད་པ་ཞིག་ཡིན་ར། མི་འདི་ལ་གོ་བ་བྱས། སོ་ང་འཆར་འགོད་པ་ཞིག་ཡིན། ང་ཚོ་མ་ཨེན་བེད་སྤྱོད་བྱས་སོ། I work in dash factory. ང་ཨ་ནི་ག་རེ་བཟོ་གྲྭ་ཞིག་ནང་ལས་ཀ་བྱེད་ཀྱི་ཡོད་ལབ་ན་དེ་ལ་ག་བྲིས་ཡོད་རེད། ཨ་བྲིས་ཡིན་པས་ཨེན་བྲིས་ཡིན་པས། ཨེཕ་རེད་དོ། ཨ་རེད་བ། དེ་ནང་བཞིན་གྱི། Please give me dash apple. ཨེ་པལ་གཅིག་གནང་དང་། ཨེ་པལ་ཨེ་ནས་འགོ་བཙུགས་ན་ག་རེ། དེ་ནང་བཞིན་ཨོ་རེན་ཇི་ཨོ་ནས་འགོ་བཙུགས་འདུག་མེན་གོ་དེ་ཨེམ་ནས་འགོ་བཙུགས། དེ་ནང་བཞིན་བྲིས་བྱས། བཞི་པ་འདི། Circle the correct words in these sentences. ད་ཚིག་གྲུབ་འདི་ཚོའི་ནང་གི་ཚིག་དེ་འགྲིག་པ་འདི་ལ་སྐོར་རྟགས་རྒྱག་ཤོག་དཔེ་བཞག་ན་དང་པོ་འདི། There is a ལབ་རེད། An picture ལབ་རེད། པིག་ཅར་ལ་པི་དེ་ཕ་ན་སྒྲ་སླེབས་འདུག་སོ་a picture ལབ་རེད། There is a picture of a or an owl on the wall. རྩིག་པ་སྒང་ལ་ཨ་ནི་ཨོལ་གྱི་ཨོལ་གྱི་དགོངས་དག་འུག་པ་ཡི་པར་ཞིག་འདུག་འུག་པ་ཞིག་གི་པར་ཞིག་འདུག་ལབ་དུས་ཙམ་པ་འུག་པ་ཞིག་ལབ་དུས་ཙམ་པ་ཁོ་ཨོལ་ཙམ་པ་ཨོ་ནས་འགོ་ཚུགས་ཙམ་པ་ཁོ་ཨེན་བེད་སྤྱོད་བྱེད་རོ། So there is a picture of an owl on the wall. དེ་ནང་བཞིན་I can see a ཡང་ན་an cow in the garden. མེ་ཏོག་ལྡུམ་ར་ནང་ལ་ང་ག་རེ་མཐོང་གི་འདུག་བ་ཕྱུགས་ཤིག་མཐོང་གི་འདུག་སོ་ཁའོ་དེ་ག་ནས་འགོ་ཚུགས། ཨ། A cow ལབ་ར། ཁོ་ལ་སྐོར་རྟགས་རྒྱག་བྱས། དེ་ནང་བཞིན་མུ་མཐུད་བྱས་ལ། དེ་ནང་ལ་ཚིག་ཁག་པོ་འགྲོ་གི་ཡོད་འདུག Cricket bat ལབ་ན་ང་རང་ཚོ་ཁིར་ཀེཊ་རྩེ་ཡ་གི་རྒྱུག་པ་དེ་ལ་གོ་ར། བེཊ་ལབ་ན། དེ་ནས་umbrella in bag དེ་ཡོད་བྱས། Bakes ལབ་ན་བེག་ལབ་ན་དེ་ལ་ང་ཚོ་ག་ས་བག་ལེབ་བཟོ་བ་དང་དེ་འདྲའི་ཨ་ནི་ཀེག་བཟོ་ཡ་དང་དེ་འདྲའི་རིགས་བཟོ་བ་ལ་བེག་ལབ་ར། ཨོ་ཝན་ལབ་ན་ང་ཚོ་ད་ལྟ་ཐབ་ཚ་བོ་དེ་འདྲའི་ནང་བླུགས་ནས་བཞག་ཡ་ཅིག་འདུག་དེ་ལ་ཨོ་ཝན་ལབ། ཨ་ནི་བྱས། རོ་སི་ལབ་ན་མེ་ཏོག་དེ་ཡིན་པ། རྒྱ་སེ་མེ་ཏོག་ཡིན་ས་རེད། ཡག་པོ་ཆགས་གོ་མ་སོང་། མེ་ཏོག་ང་རང་ཚོ་དྲི་མ་ཞིམ་པོ་དེ་རེད་བ། སུ་ཝིམ་ལབ་ན་དེ་རེད་བ། ཆུ་རྐྱལ་བ་དེ་རེད། ཨེན་ཊི་ལབ་ན་འབུ་གྲོག་མ་བྱས། ལིཕ་ལབ་ན་ལོ་མ་རེད་བ། ལོ་མ་གཅིག་ལ་གོ་དགོས། ལོ་མ་མང་པོ་ལ་VE ཆགས་འགྲོ་རེད་བ།